ཨ་ནི་མིག་བཙགས་ནས་སྐད་ཆ་འདྲ་མིན་སྣ་ཚོགས་མ་བཤད་པ་ཡིན་ན། ཨ་ནི་ཁ་ནོར་གི་མ་རེད། མིག་བཙགས་ནས་ནག་ཁུང་ནང་སྐད་ཆ་མ་བཤད་པ་ཡིན་ན། ཨ་ནི་ཉི་མ་ཤར་བའི་སྐོར་ལ་སྐད་ཆ་བཤད་པ་ཡིན་ན་ཡག་ཤོས་རེད་ཟེར་ཞུ་ཡ་ཡིན། འདི་བྱས་ཙམ་པ་ལ་ནི་ད་ལྟ་གི་གོང་ས་མཆོག་སྐུ་ཡི་གནས་སྟངས་ཀྱི་ཐོག་ནས་ད་བཀའ་ཤག་གོང་མ་ནས་གོང་མ་བྱས་ནས་ཚང་མས་ཀྱི་ཐོག་ནས་གསལ་བོ་ཞེ་པོ་ཅིག་ཆགས་ཚར་རེད། ང་ལྟ་བུའི་སློབ་སྦྱོང་མེད་རྒྱུ་མི་ཐབས་ཆག་ཅིག་ཡིན་པའི་ནས་ཡང་ད་ལྟའི་གསལ་བོ་ཆགས་ཚར་བ་དེ་ག་འདྲ་ཅིག་གོང་ས་མཆོག་སྔ་མ་མདོ་སྨད་ཀྱི་བྱ་བཏང་ཞུ་བའི་སྐབས་སུ་ལ། ལོ་80་ཟིན་དུས་སྐབས་སུ་ལ་ཨ་ནི་བྱ་བཏང་ཞུས་པ་རེད། དེའི་སྐབས་སུ་ད་དམ་བཅའ་ག་རེ་བཞག་མེད་ཚང་མས་ཤེས་ཀྱི་རེད། དེའི་སྐབས་སུ་ཁོང་བཀའ་སློབ་བཀའ་དྲིན་ཆེན་པོ་ག་རེ་གནང་ཡོད་པ་ཧ་གོ་གི་རེད། མདོ་སྨད་མི་མང་གི་ཐོག་ནས་ད་ཅིག་ཡིན་ཟེར་ནས་ཞལ་གྱི་ཐོག་ནས་ཡིན་པ་ཡིན་ན་ཡང་ད་ཧ་གོ་གི་རེད། འཇམ་དབྱངས་ཀྱི་ཞལ་གྱི་གཏོང་ས་མདོ་སྨད་པ་ཞེས་པ་འཇམ་དབྱངས་ཀྱི་ཐོག་ནས་ཞལ་གཏོང་ས། བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ནས། ཨ་ནི་དེ་ཚོ་གི་ཐོག་ནས་གོ་ཐུབ་པ་རེད། འདི་སྤེན་པ་ཚེ་རིང་གིས་ད་ལྟ་ད་སྲིད་སྐྱོང་ལོ་ལྔ་མཇུག་སྐྱོང་ཐུབ་ཀྱི་ཡོད་མེད་དེ་ངས་རྩ་བ་ཉིད་ནས་ཚོད་དཔག་མེད། ཚོད་དཔག་བྱེད་ཐུབ་པ་དེ་ལ་དཀའ་ལས་ཁག་པོ་ཞེ་པོ་རེད་ཤག་དེ་ཡིན་དུས་ཙམ་པ་ལ་ཡིན་པ་ཡིན་ན་ཡང་གོང་ས་མཆོག་གིས་དེ་སྐབས་སུ་ལ་བྱ་བཏང་དེའི་སྐབས་སུ་ལ་ག་རེ་གསུངས་རེད་ཟེར་ན་ལོ་90་ལ། ད་ཁོང་གི་གསལ་བོ་གསལ་རྐྱང་ཞིག་གསུང་ཡ་དེ་ཁོང་ཐུགས་ཐག་ཆོད་ཚར་བ་རེད། ཐུགས་རྗེ་ཆེན་པོ་གནང་ཚར་བ་རེད། དེ་ཡིན་ཙང་ད་ལྟ་ཨ་ནི་མི་ཁ་ཤས་ཞེ་པོ་ཅིག་གིས་སྡིངས་ཆ་གནང་རྒྱུ་དེ་དཔེར་ན་འདྲ་བོ་ཤོད་ཤོད་ན་ཆོ་མི་འདུག་ཨ་ནི་ད་ལྟ་དེ་ང་ཚོ་འདན་ཐང་གི་སྲིད་སྐྱོང་འདི་གིས་གོང་ས་མཆོག་གི་གཅིག་དགོས་གཉིས་དགོས་རེད། སྲིད་སྐྱོང་དེ་ཁོ་ལ་ཐབས་ལམ་གང་ཡང་ཡོད་མ་རེད་ཟེར་ནས་ངས་རྩ་བ་ཉིད་ནས་ཁོ་རང་མི་སྒེར་གྱི་ཐོག་ནས་གཅིག་གི་མིང་སྐམ་པོ་ཅིག་ཁུར་ནས་ཨ་ནི་དམ་བཅའ་ཡང་ཚད་ལྡན་བཞག་མ་ཐུབ་ཀྱི་མི་དེའི་སྐད་ཆ་བཤད་ཕྱོགས་དེ་ལ་ངོས་ལེན་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡ་ཡིན། འདི་ང་མི་ཆུང་ཆུང་ཅིག་སློབ་སྦྱོང་མེད་རྒྱུ། ད་ག་ད་ང་ཉན་པ་ལྷ་སྲིན་མོ་ཚང་མི་ཅིག་ཡིན་པའི་ཐོག་ནས་ངས་ཁོ་ལ་ཚིག་མཐོ་ཐུབ་བཅུག་གི་ཐོག་ཚིག་མཐོ་པོ་གི་ཐོག་ནས་སྐད་ཆ་བཤད་ཐུབ་ཀྱི་ཡོད་ཟེར་ཞུ་ཡ་ཡིན། འདི་ཡིན་དུས་ཙམ་པ་ལ་ཨ་ནི་སྤེན་པ་ཚེ་རིང་ཁྱོད་རང་ད་ཁ་མང་པོ་ནོར་གི་ཡོད་རེད། ཁ་སང་བསྟན་འཛིན་ལགས་དང་བསྟན་འཛིན་ལུང་རྟོགས་ལགས་ཀྱིས་སྟངས་འཛིན་གནང་བའི་སྐབས་ལ་ད་ཁ་ནོར་འདུག་ཟེར་སྐད་ཆ་བཤད་མཁན་དང་པོ་དེ་འཛམ་གླིང་འདིའི་ནང་ནས་བོད་མི་ཕལ་ཆེར་ད་འབུམ་གཉིས་ཡི་གྲངས་སུ་ཅིག་སྐད་བཤད་ཡོད། དེ་ནང་ད་བཤད་མཁན་དང་པོ་དེ་ང་རེད་ཟེར་ནས་ཁོང་གིས་ཆེ་བསྟོད་ཟེར་ན་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་བཤད་མཁན་དེ་ང་ཡིན། འདི་ཡིན་དུས་ཙམ་པ་ལ་བརྒྱ་ཆ་100་ནས་100་ཞིག་ཨ་ནི་ད་ལྟ་སྤེན་པ་ཚེ་རིང་ཁྱོད་རང་གིས་གོང་ས་མཆོག་ལ་སྟངས་འཛིན་གནང་ཕྱོགས་ཀྱི་ཐོག་ནས་སྐད་ཆ་བཤད་ཡ་དེ་མཐའ་གཅིག་ཏུ་ངོས་ལེན་མེད་ཟེར་ནས་ཞུ་ཡ་ཡིན། ངོས་ལེན་མེད་རྒྱུ་མཚན་དེ་ཆབ་སྲིད་ཀྱི་རྒྱབ་ལྗོངས་མང་པོ་ཞེ་པོ་ཅིག་ཡོད། དཔེར་ན་འདྲ་བའི་ཁ་ཚ་ཆོས་རྒྱལ་སྒྲོལ་མ་ཐ་ར་སྒྲོལ་མ། རིག་འཛིན་སྒྲོལ་མ་ག་རིག་འཛིན་ག་རིག་འཛིན་སྒྲོལ་མ་ནོར་འཛིན་སྒྲོལ་མ། དེ་འདྲའི་བཤད་ནས་ཁྱོད་འགྲེལ་བཤད་མང་པོ་ཞིག་ཁོང་ཚོ་ལ་བརྒྱབ་ནས་གསུང་བཤད་གནང་རོགས་བྱེད་ཟེར་རེ་རེ་རེ་བྱེད་བྱེད་ས་གི་ས་ཆ་ཞིག་ཡོད་ར། ཨ་རི་ཡིན་ན་དཔེ་གནད་འགག་ཆེན་པོ་བརྩི་གི་ཡོད་རེད་ད། རྒྱ་གར་ཡིན་ན་གནད་འགག་དཔེ་ཆེན་པོ་བརྩི་གི་རེད། རྒྱ་ནག་ཡིན་ན་མིན་ནས་ང་ཚོ་དགྲ་དེ་ཡིན་མིན་ནས་གནད་འགག་ཆེན་པོ་དཔེ་བརྩི་གི་རེད། ད་ང་ནོར་ཐི་ཀོ་རི་ཡའི་ཐོག་ནས་ཡིན་ན་དཔེ་གནད་འགག་ཆེན་པོ་བརྩི་གི་རེད། ཐུག་ས་ག་བ་ལ་ཐུག་གི་འདུག་འཛོམས་ས་ག་བ་ལ་འཛོམས་གི་འདུག་ཟེར་ཡ་དེ་གནད་འགག་ཆེན་པོ་བརྩི་གི་རེད། ཁྱོད་རང་གི་འཛོམས་ས་དེ་ཟློས་གར་ཚོགས་པ་ནང་འཛོམས་རེད་མ་གཏོགས་དངོས་གནས་ག་ཚོད་སྲིད་གཞུང་དེ་གང་ཅི་ཅི་ཤག་ཆགས་བསྡད་ཡོད་རེད། དེ་ལ་སྲིད་སྐྱོང་གི་ཚོགས་ཁང་ཡོད་རེད་ད། སྲིད་སྐྱོང་གི་ཚོགས་ཁང་ཡོད་རེད། ད་ང་ནང་དུས་ཚོད་གང་ཡང་མ་འཛིན་གི་ཐང་ཁྱོད་འགྲོ་འཇུག་ཅིག་ཕ་གི་ལ་ད་འགྲོ་ཡོད། ཁྱོད་རང་གང་དྲན་དྲན་གང་གང་བྱེད་ཀྱི་ད་ལྟ་ཁྱོད་རང་གི་ཅིག་སྲིད་སྐྱོང་འདེམས་སྒྲུག་གི་ཐོག་ནས་སྲིད་སྐྱོང་ཁྱོད་མི་འདུག་ཅིག་ཡིན་པའི་ཆེད་ཐོག་ནས་ཁྱོད་རང་གང་དྲན་དྲན་འདྲ་བོ་ཁྱོད་ཀྱི་གནས་སྟངས་ཀྱི་ཐོག་ནས་ཕ་གི་རིག་གཞུང་འཁྲབ་ས། ཟློས་གར་འཁྲབ་ས། གནའ་རབས་ཀྱི་ཨ་ནི་ང་ཚོ་བོད་མེས་པོ་དེ་ཚོ་གི་ཨ་ནི་ཅིག་གསུང་གཞས་དང་འཁྲབ་སྟོན་དང་སྒྱུ་རྩལ་དང་ཡོངས་སུ་རྫོགས་པ་ཡོད་བསྡད་པ་དེ་འདྲའི་ཅིག་གི་ཁོར་ཡུག་བཟོས་ཡོང་རྒྱུ་དེའི་ནང་ལ་ཁྱོད་ཡར་འཛེགས་ནས་སླེབས་ཡོང་རྒྱུ་དེ་ལ་ངས་གི་ཆབ་སྲིད་ཀྱི་གནས་སྟངས་བྱུང་ཁྱོད་ག་འདྲ་འགྲོ་གི་ཡོད་མེད་དེ། དེའི་སྐབས་སུ་ལ་ཁོང་ཚོ་ངོས་འཛིན་བྱེད་དགོས་ཡ་དང་། ཁྲིམས་མེད་ལུགས་མེད་ཡིན་མཁན་དེ་ཚོ་གི་ལ་ཆེ་མཐོང་སྤྲད་དགོས་པའི་གནས་སྟངས་ཀྱི་སར་པ་རའི་སི་ག་རེ་སར་པ་རའི་སི། ཁྱོད་སར་པ་རའི་སི་ག་རེ་ཡོད། ཁྱོད་སར་པ་རའི་སི་རྡོག་རྡོག་རེད་མི་འདུག་ལི་ལི་རེད་འདུག་བ། དེ་བྱས་ནས་དོགས་པ་སོང་ན་ཁོ་རང་ཡིན་ན་ཚུར་ལན་རྒྱག་ཆོག་ཐང་གནས་སྟངས་ཀྱི་ཐོག་ནས་མིན་ན་ཡང་ལི་ལི་རེད་དེ་རེད། དེ་ཡིན་ཙང་མ་ལ་ ཁྱོད་རང་སར་པ་རའི་སི་ཟེར་ཡ་འདི། སར་པ་རའི་སི་སྤྲད་ན་འདི་འདྲ་ཅིག་སྤྲད་དགོས་རེད་ཟེར། ཁྱོད་རང་ཧམ་པ་མི་ཧམ་པ་ཚ་བོ། རྫུན་པ་ཚ་བོ། རྫུན་ན་རྫུན་ཤུགས་ཆེན་པོ་བཤད་ཐུབ་མཁན། ཧམ་པ་ན་ཧམ་གྱིས་ཚིག་ལ་དགོས་པ་བྱེད་ཐུབ་མཁན་ཅིག་ཁྱོད་ཏན་ཏན་ཁོ་རང་ཆགས་བསྡད་ཡོད་རེད། དེ་ཅན་ཟེར་མ་ལ་སྤེན་པ་ཚེ་རིང་ཁྱོད་རང་གི་ཁ་སང་གི་ཅིག་ལས་ཀྱི་སྤེལ་ཡ་ད་ཁྱོད་རང་ད་ལྟ་སྲིད་སྐྱོང་རྫུན་མ་ཅིག་ཡིན་པའི་ཐོག་ནས། ད་ཁྱོད་རང་སྐད་ཆ་འདྲ་བོ་གཏོང་བའི་འདི་བྱེད་ཤོག་འདི་བྱེད་ཤོག་ལབ་ནས་ད་དེ་ལབ་སྲོལ་ཅིག་ཡོད་ར། འདི་ནས་ཡིན་དུས་ཙམ་པ་ལ་ཁྱོད་རང་རྫུན་མ་རྫུན་རྐྱང་རེད། ཕ་རྒྱ་དེ་ཚོ་ཡང་ནག་པོ་ནག་རྐྱང་ལོ་རྒྱུས་ཀྱི་ནག་པོ་ཅིག་ཆགས་ཡོད་མ་ལོ་རྒྱུས་དཀར་པོ་ཆགས་ཡོད་མ་རེད་ཟེར། གཙང་མ་གཙང་རྐྱང་ངས་ཞུ་གི་ཡིན་ད། ཨ་ནི་ད་ག་ནང་ཡང་བཤད་ཡུལ་བཤད་གི་ལ་ད་ངས་མང་པོ་བཤད་མེད། སྤྱིར་བཏང་ཆོས་ཅིག་མི་འདུག་ང་འདི་སྐད་བཤད་ཡང་འདོད་པ་ཞེ་དྲག་མེད་ཞོར་རམ། རྒྱ་སྒྲོལ་མ་ཡིན་ན་ཡང་ད་ཐར་ལམ་སྒྲོལ་མ་དང་ད་ལྟ་ནོར་འཛིན་སྒྲོལ་མ་དེ་ཚོ་ངས་ཞེ་དྲག་རྒྱུས་མེད། སྐད་ཆ་དྲང་པོ་བཤད་དགོས་ར་ཞེ་དྲག་རྒྱུས་མེད། རྒྱ་སྒྲོལ་མ་ཁྱོད་རང་འདྲ་བོ་ཡིན་ན་ར་དཔེ་མི་ཚེ་སྤྲེལ་ལད་ཚ་བོ་ཞེ་པོ་ཅིག་རེད་འདུག་བ། སྤྲེལ་ལད་ཚ་བོ་ཞེ་པོ་ཅིག་རེད་འདུག་བ། སྲིད་སྐྱོང་སྲིད་སྐྱོང་ཟེར་ནས་མིང་ག་ཚོད་ཅིག་གྲགས་ཡིན། མིང་བཏང་ནས་འགྲིག་འདུག་ད། འདམ་ཐང་གི་སྲིད་སྐྱོང་ཅིག་རེད། ཆོ་མི་འདུག་གི་སྲིད་སྐྱོང་ཅིག་རེད་ར། ཡིན་པས་ན་ཁྱོད་རང་གི་བདེ་སྲུང་གི་མི་ཚེའི་ནང་བདེ་སྲུང་གི་ཐོག་ཁྱོད་སློབ་སྦྱོང་རྩ་བ་ཉིད་ནས་བྱེད་མ་མྱོང་མཁན་ཁྱོད། ཁྱོད་བདེ་སྲུང་གི་བཀའ་བློན་སྔ་མ་ཡོད་མཁན་དེ་ཚོ་གི་སྐད་ཆ་གོ་མྱོང་མཁན་ཁྱོད། སློབ་སྦྱོང་རྩ་བ་ཉིད་ནས་བདེ་སྲུང་གི་ཐོག་ལ་བྱེད་མ་མྱོང་མཁན་ཁྱོད། བོད་ནང་ལ་འགྲོ་མ་མྱོང་མཁན་ཁྱོད། བོད་ནང་དངོས་གནས་དྲང་གནས་གནད་འགག་ཅན་གྱི་ཐོང་ཁྲ་སྦུག་རྒྱ་ནག་གི་ཐོང་ཁྲ་སྦུག་ཟེར་གི་རེད་བ། ཐོང་ཁྲ་སྦུག་གནས་སྟངས་ཡོངས་སུ་རྫོགས་པ་ག་གི་དེའི་གནས་སྟངས་དེ་ག་གི་མགོ་མ་ཚོས་མཁན་ཁྱོད། དེ་འདྲའི་ཅིག་སླེབས་བསྡད་རེད་ད། ཡིན་ན་ཡང་ཁྱོད་ལས་ལྷག་པ་ཅིག་ངས་ཞུ་བ་ཡིན་ན། སྔ་མ་ཤུགས་ལྡན་དེ་ཤུགས་ལྡན་དེ་ཡག་པོ་མེད་ངོས་འཛིན་པའི་གི་ཐོག་ནས་ཡོང་བསྡད་མཁན་ཚེ་བཀྲ་བླ་མ་འདྲ་བོ་ཅིག་བདེ་སྲུང་བཀའ་བློན་བསྐོས་བཞག་ན་ཡག་ཤོས་ཅིག་དངོས་གནས་དྲང་གནས་བོད་ནས་ཕ་གི་ལ་འབྲེལ་བ་ཡོང་མཁན་ཐོང་ཁྲ་སྦུག་དང་ལྷ་ས་ནས་བྱས་ནས་ཚང་མ་ལ་འབྲེལ་བ་ཡོད་དེ་པེ་ཅིང་ནས་བྱས་འབྲེལ་བ་ཡོང་མཁན་ཅིག་ཆགས་བསྡད་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ཨ་ནི་བདེ་སྲུང་བཀའ་བློན་ཚད་ལྡན་ཡིན་གཅིག་གཅིག་མ་ཟད། ཁྱོད་ཀྱིས་ངའི་དཀའ་ངལ་ག་འདྲ་ཅིག་མུ་མཐུད་འགྲོ་གི་ཡིན་ཟེར་ཁྱོད་རང་། འོ་ཁྱོད་སྤེན་པ་ཚེ་རིང་གི་རུས་རྒྱུད་ཅིག་ཆགས་ཚར་རེད་ད། འདི་ནས་ཁྱོད་ཅིག་འགྲོ་གི་ཡིན་ཟེར། མཐའ་མ་དེ་ལ་ག་རེ་ལབ་སོང་ལབ་ན། ང་གལ་སྲིད་འཇོན་གི་མེད་པ་ཡིན་ན་ངས་རྐུབ་བཀྱག་བཞག་ནས་འཇོག་གི་ཡིན་ཟེར་ནས་ཁྱོད་ལག་པ་གཉིས་མཉམ་དུ་རྒྱ་ཧ་འདྲ་བོ་བྱས་ནས་ཐལ་མོ་འདྲ་བོ་རྒྱ་ཧ་བྱས་ནས་འགྲོ་བསྡད་ཡོད་འདུག་བ། ཞབས་འདྲེན་མ་ཁྱོད་རང་ད་ག་རེ་རེད་ད། སྤེན་པ་ཚེ་རིང་ཁྱོད་གཅིག་པ་གཅིག་རྐྱང་རེད་ཟེར་ཞུ་ཡ་ཡིན་ད། ཁྱོད་ཀྱིས་དེ་ལ་འོར་ད། བདེ་སྲུང་བཀའ་བློན་གྱི་གནས་སྟངས་དེ་ཡོངས་སུ་རྫོགས་པ་འཇུ་མ་ཐུབ་པ་ན་རྐུབ་བཀྱག་བཞག་ནས་འགྲོ་གི་ཡིན་ཟེར་ནས་ཧ་ལམ་མ་ཟད་བཟང་སྤྱོད་ཡིན་མདོག་མདོག་སྐད་བཤད་དེ་བཟང་སྤྱོད་མ་རེད། ཁྱོད་རང་མག་པའི་མ་ནི་ཁྱོད་ཆབ་སྲིད་ནག་པོ་འཁྲབ་མཁན་ཅིག་རེད། ད་ག་ནང་བཞིན་སྤེན་པ་ཚེ་རིང་འདྲ་བོ་ཆགས་ཡོད་ན་སྲིད་སྐྱོང་བྱེད་མཁན་ལོ་5་ལ་ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་ནས་ཁོ་ཁེ་ན་ཌ་ལ་ད་ལྟ་ནས་ད་ལྟ་བར་དུ་ལ་སྔ་མ་ནས་ད་ལྟ་བར་དུ་ལ་བརྩོན་ལེན་བྱས་ནས་ངའི་ནང་མི་གང་ཚང་ཁེ་ན་ཌ་ལ་ཡོད། ཁེ་ན་ཌ་ལ་ཨ་ནི་ང་འགྲོ་ཡག་གི་དེ་འདྲའི་ཁེ་ན་ཌ་གཞུང་ཐོག་ནས་དེ་འདྲ་བྱས་པ་ཡིན་ན་ཨ་ནི་ཁོ་ཁེ་ན་ཌ་ལ་དེ་འདྲ་བྱས་ནས་100%ངོས་འཛིན་བྱེད་ཀྱི་ཟེར། དེ་འདྲའི་གི་ཁྱོད་རང་གཉིས་གནས་སྟངས་འདི་ཆགས་ཏེ་ཁྱོད་རང་གཉིས་ཀྱི་བོད་གཞུང་གཡུག་ཡག་གི་ལས་ཀ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་གནད་འགག་རང་ལ་ཁྱོད་རང་གཉིས་ལྟོ་མ་རག་པའི་རྒྱུ་མཚན་གྱི་ཐོག་ནས་ཁྱོད་རང་གཉིས་ད་ལྟ་ཕ་གི་ལ་མགོ་མ་སྒུར་བྱས་ཏེ་ཞེ་པོ་བྱེད་ཀྱི་ཡོད་མདོག་མདོག་བྱེད་ཀྱི་ཡོད་རེད། ངས་100%འདི་ང་སེམས་དཀར་པོ་ཁྲིམས་ཁང་ནང་སྐྱེལ་ན་འདྲ་འདུག་ང་སེམས་དཀར་པོ་སུད་སི་ནང་ཤོག་གི་ནག་པོ་བཟོ་གི་ཡོད་ན་འདྲ་འདུག་ངས་100%འདི་ཚོ་གྲས་དེ་ལ་མགོ་སྒུར་གི་མ་རེད་ཟེར་ནས་ཐག་བཅད་དེ། གཞིས་ལུས་བུ་མོ་ཀུན་ཚ་གི་སོ་སོ་བོད་ནང་འབྲོག་པ་ཁུལ་ག་གེ་མེད་ས་སྐྱེལ་མཁན་ཡིན་པའི་གི་ཐོག་ནས་ངས་100%འགན་ཁུར་ནས་ལས་ཀ་བྱེད་ཀྱི་ཡིན་ཟེར་ནས་གང་ཐུབ་ཐུབ་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། གཅིག་བྱས་ན་ཧ་གོ་མེད། གཅིག་བྱས་ན་སུད་སི་ལ་ཡོང་ས་ཡོད་ན་མེད་ན་ཧ་གོ་མ་རེད་མ་འོངས་པ་ལ།